བྱས་ཙང་སོ་མི་ཁ་སང་སྨན་ཁང་ཅིག་ཕྱིན་པ་ཡིན་པ། ཁ་སང་སྨན་ཁང་ཕྱིན་པས་ནི། ཨེམ་ཆི་ལགས་ལ་གསུང་ཡག་ལ་ཡ། དེ། སྲུ་མོ་དེ། ག་ས་རེད་ནི། སྙིང་གི་གཏམ་དེ། ཟ་མ་རེད། མཁྲིས་པའི་སྒང་ལ་མཁྲིས། ཟ་མ་རེད་པ། གློ་བའི་སྒང་དེ། རྡོག་རྡོག་ཅིག་སྐྱེས་བཞག་ཟེར་འདུག་ཨ་སོང་ནས། འོ་ལ། ད་སྲུ་མོ་བསམ་བློ་ག་ནས་བཏང་མེད་ལེ། དང་པོ་བསམ་བློ་བཏང་བསམ་བློ་བཏང་། བསམ་བློ་ག་ནས་བཏང་ནས། ད་སྲུ་མོ་འཇིག་རྟེན་སྒང་བསྡད་ཡག་དུས་ཚོད་ཞེ་དྲག་ཨེ་ཡོད་གསུངས་པའི་སྲུ་མོ། ངས་ང་ལ་ངས་ཁྱོད་ངོ་གཏོང་མ་རུང་ངོ་། སྲུ་མོ་ཧ་གོ་རེད། རང་སེམས་ཁྲལ་བྱེད་མ་དགོས། མི་ཟེར་མཁན་དེ་འཇིག་རྟེན་སྒང་སྐྱེས་པའི་གཞུག་གུ་ཤི་རྒྱུ་རེད་སྲུ་མོ། ཏག་ཏག་དེ་འདྲས་བསྡད་ཡག་གོ་ར་ཡོད་རེད། ད་ཡིན་ནའི། སྲུ་མོ་མ་ཤི་གོང་ལ་ཡ། རང་ལ་རེ་བ་གཅིག་རང་ཞིག་ཡོད་ཨེ་སྲུ་མོ། རང་གིས་མགྱོགས་ནས་མྱུར་དུ། སྲུ་མོ་ཡ། ཁྱིམ་ཚང་ཅིག་ཟིན་དང་ཟེར་ཡ་འདི་ཡིན་སྲུ་མོ། ཁྱིམ་ཚང་ཟེར་ན་ཧ་གོ་མ་སོང་ངས། ཁྱིམ་ཚང་ཟེར་ན། དེ། བུ་མོ་ཟེར་དུས་དེ་བུ་མོའི་བཟོ་ལྟ་རེད། ཁྲིད་ཤོག་དང་ཟེར་ཡ་འདི་ཡིན་སྲུ་མོ། སྲིད་སྲུ་མོ། ཨོ་སྲུ་མོ་རང་གལ་ཆེ་ན། ལས་ཀྱི་ད་ཅི་བྱེད་དགོས་གལ་ཆེ་མ་རེད་མོ། ད་ངས་གང་བཤད་མ་དགོས། རང་ནས་ངོ་མ་ག་རེ་ཉན་བྱས། སྲུ་མོས་ག་རེ་བཤད་ནའི། འདི་ཁ་ལ་ཉན་རོགས་བྱས་ན་ད་ག་དྲིས་པ་སྲུ་མོ། ཨ་རེ་ངའི་སྐད་ཆ་ཉན་དང་། སྲུ་མོ། གནས་ཚུལ་འདི་འདྲ་ཞིག་ང་ལ་ཡོད་ན། ང་དེ་རིང་ཆང་ས་རྒྱབ་ཐུབ་ངས་རྒྱབ་རྒྱབ་རེད། རང་ལ་སེམས་ཆགས་པ་འདི་འདྲ། ལྟོས་དང་། སྲུ་མོ་རང་དོན་དག་ཐུགས་ཁྲལ་ག་ཚོད་གནང་མི་འདུག་རང་གིས་བཀའ་དྲིན་བསམ་ཤེས་བྱས་ལ་ལྟ། ཨ་ཅག་ངས་ཀྱང་། ཨ་བཤད་ནས་ཡང་ཉན་འདུག་འདི་ལས། མ་རེད། སྲུ་མོ་ང་ཚོ་ཨ་ནེ་སྡུག་ཅག་འདྲ་ཡིན་མིན་ན། མི་ཚེ་མི་ཚེ་ང་རང་ཚོ་གང་ཐུབ་ཅི་ཐུབ་ཀྱི་སྲུ་མོ་ང་དང་བསྟུན་དགོས་ད། རང་གི་རེད་བ། བྱས་ན་གང་ནས་ཀྱང་མ་རེད། ང་ཚོ་སྤུ་གུ་ཡག་པོ་ཡོད། བཤད་དགོས་ཡ་མེད། སྤུ་གུ་ཡག་པོ་ཞེ་གཅིག་ཡོད། མ་རེད། ཏག་ཏག་དེ་ཁྱེད་རང་ཚོ་ཕྱག་ལས་བྲེལ་བ་ཚ་པོ་རེད་བ། ཁྱེད་རང་ཕྱག་ལས་བྲེལ་བ་ཚ་པོ་རེད་བ་སྲུ་མོ། དེ་རིང་དོན་དག་དེ་སྲུ་མོས་ཐབས་ཤེས་གཏོང་ག་ཕྱིན། སེམས་ཁྲལ་མ་བྱེད་ཨ། ཁྱེད་རང་ཚོ་ཐུགས་ཁྲལ་གནང་མི་དགོས། སྲུ་མོ་ཐབས་ཤེས་གཏོང་ག་འགྲོ་གི་ཡིན་ད། སྲུ་མོ་འགྲོ་གི་ཡིན་ད། ཨ་ཡ་ཡིན་ཡིན་ད། སྲུ་མོ། ཐོག་མ་ནི་སྲུ་མོ་སྐྱོན་ཤོག་ཡིན་ཟེར་ར། སྲུ་མོ། ཡ་ང་ཚོ་ཚོ། ཡ། ཨ་ཙི། ཚང་ཟེར་དུས་ཚོད་ཡིན། ཨོ་ཏུ་ད། ཨོ་དུས་ཚོད་ཡོད་ད། སྲུ་མོ་མང་པོ་ཅག་ཨ་མ་གི་མི་འདི་ག་ལ་ཟ་བ་དང་ཟེར། དོ་དགོང་དང་གཡག་པ་ཚོ་ཟ་སི་ཏི། འདི་མེད་ན་འདི་ལ་ཡག་ཅེ། ཡ་ཙི་ཀྱ། མ་གཞི་ནས་ཡང་ཉིན་ཁ་ཤས་ཤིག་སྐད་གསལ་པོ་བྱུང་སོང་ལ། ཨོ་ཏུ་ད། ཁོ་ནི་ཏོག་ཙམ་མི་ཏོག་ཁ་སང་ཏོག་ཙམ་ཏོག་རེ་ཅི་ཏོག་ཙམ་ཉན། མི་ནས་ཡིན་ན། ང་ལོ་ཆུང་དུས་བསོད་ནམས་འདི་འདྲས་ཅིག་ཡོད་ན་ད་ཨ་ཙི་མི་སྐྱིད་ལ། མི་མི་ནི་ནི་ཟེར་ན་མ་གཏོགས་འགོག་གི། རང་གི་དོན་དག་ལ་རང་གི་བུ་མོ་གང་འདྲ་ཅིག་དགོས་ཟེར་ན་ནི། སོ་མའི་རྣམ་ཐར་ལ་ཐབས་ཤེས་གང་ཡིན་བྱས་བྱས་ཁྲིད་ཡོང་ཆོག་ཟེར་ནོ། ཤེས་དང་། དཔེར་ན་ཆ་བཞག་ཡིན་ན། རང་ཚོ་རེ་བ་ཐོབ་ག་ཚོད་ཡིན་ན་སོ་མའི་ལོ་ལྟ་བུ། རེ་བ་ཁྱེད་ན་ཅིག་ཐུག་རུང་ཟེར་ནོ་ཡང་འདི་སེམས་ཁྲལ་གང་ཟེར་ཡོད་ཀྱི་མ་རེད། ཅི་ཟེར་ངས་གོ་བ་ལོན། སོ་མའི་གཟུགས་པོ་དེ་འདྲ་ཅིག་ལ་མེད་པ་དེའི་ངན་ལ་ཡང་མི་འགྱུར། སོ་མའི་ས་མེད་བཙོང་ཐུབ་མི་འདུག་ག་ཟེར་ཟེར་ནོ་དེ་འདྲ་ཟེར་ནོ། དཔེར་ན་ཆ་བཞག་ཡིན་ན་རང་གི་བུ་མོ་སྐྲ་རྣམ་པ་ཅན་ག་བ་རེ་བ་ཡིན་ནའི་དཔེར་ན་ཆ་བཞག་རང་མི་འདུག་ཨ། བུ་མོ་སྐྲ་ལ་ཅིག་ཆ་བཞག་ཡིན་ནའི་དཔེར་ན་བུ་མོ་སྐྲ་རིང་པོ་རེ་དེ་འདྲས་ག་ཡོད། བུ་མོ་སྐྲ་ཐུང་ཐུང་རེ་འདི་ཐུང་རེ་རེ་འདི་ག་ཡོད། སྐྲ་ལ་ཆ་བཞག་ནི། བུ་མོ་གདོང་ལ་ཆ་བཞག་ནི། དཔེར་ན་ཆ་བཞག་གདོང་ཆེན་མོ། ཟ་འགྲོ་བ་རེ་འདི་ག་ཡོད། ཡང་འདུག་སེ་མ་ཆུང་ཆུང་རེ་འདི་ཕ་ཡུལ་ཟེར་རེ་འདི་ག་ཡོད། ཨ་ཙི། ཨ་ཙི་ཆུང་མ་རེད་ཆུང་མ། དཔེར་ན་ཆ་བཞག་ནི། ཨ་ཙི་མ། བུ་མོའི་གཟུགས་བྱད་ལ་ཆ་བཞག་ནི། དཔེར་ན་ཡོད་རེད་པ་ཨ་ཙི་མ། གཟུགས་བྱད་ཐུང་ཐུང་རེ་འདི་མ་རིང་པོ་རེ་ཞིག་གོ་དང་། ཡང་མ་ཐུང་ཐུང་རེ་འདི་ཨ་ཙི་སོ་མ་མ། སོ་མ་ཨ་ཙི། ག་རེ་གོ་གི་ནི་སུ་ཆུད་ད། དཔེར་ན་ཆ་བཞག་ན་བུ་མོའི་སྐེ་ལ་ཆ་བཞག་ནི་སོང་། མི་འདི་ཡོད་རེད་ནི། དཔེར་ན་རང་དེའི་ཞག་དེའི་ཞག་ག་བྱེད། འོ་འདུག་སོང་བ། ཙི་ཀུར་བྱས་བྱས་རང་ལ་ཡ། འོ། ཙི་སྐྱོབ། ཙི་སྐྱོབ་ཟེར་ཉེར་གྱི་གོ་ཏོ། འོ་ནི་ནི་ཙི་སྐྱོབ། ཙི་སྐྱོབ་ཟེར་ཉེར་གྱི་གོ་ཏོ། ཙི་རིང་ཁ་སོང་། ཡོང་ཨ་ནི་ཏོ་ད་སོང་། དཔེར་ན་བུ་མོའི་འགྲོ་སྟངས་ཆ་བཞག་ནས་དེ་མི་འདྲ་མང་པོ་ཡོད་རེད་སོང་། རང་གི་བློ་ལ་འགྲོ་དོན་དུ་བུ་མོ་ཁ་ཤས་ལ་འདུག་ཟེར་སོང་། བག་གྲོ་པོ་དེ་ཚོ་གཟུགས་པོ་ཆེན་པོ་བྱས་བག་གྲོ་པོ་དེ་ཚོ་འདུག་ཟེར་སོང་། ཉམས་བྱས་འོ་འདི་ཏོག་ཙི་རྒྱག་པ་ཞིག་ལ་འདུག་ཟེར་སོང་། བུ་མོ་ཁ་ཤས་ལ་སེམས་ལ་འདུག་ཟེར་འདུག་ཟེར་དེ་ངན་འདུག་ཟེར། རང་བློ་ལ་གང་འདྲ་འདུག་ནས་སེམས་ལ་ཁ་ཤས་བཏང་ལ། སེམས་ལ་ཨ་ནི་ངེས་པ་ཤིང་སྲིད་པ་ང་རེད། བུ་མོ་ངོ་ཤེས་པ་ཞེ་པོ་ཅིག་འདུག་པ། ཨོ་ཙི་བུ་དེ་མོ་ལ། ལོ། ངས་དེ་ལྟ་དུས་ནི། ཁྱེད་རང་གི་དབུ་དེ་གཅིག་ལྟ་དུས་དགུང་ལོ་ཆེན་པོ་ཁ་པར་མཐོང་བྱུང་བ་ནི། ཁྲོས་སྐྱོན་གྱི་ཡིན་པས། ཨ་ཙི་སོང་ལ། སོང་ལ། ཁྱེད་བདེན་པ་ཁྱིམ་མཚེས་ཟིན་ཆགས་རེད། ཕྲུ་གུ་ད་སློབ་ཆེན་འགྲོ་གི་བ་ད། ཁོ་ཚོ་ཞིག་ཨོ་ཙི། ཁྱེད་རང་ནི་ཞལ་ཤོག་དེ་འདྲས་གནང་ཉེ་གོ་ཨ་ཡོད་རེད། གལ་སྲིད་ཁྱེད་རང་ཁྲོམ་གཞུང་སྐྱོན་རྒྱུ་ཡིན་པ་ཡིན་ན། ཨོ། དེ། དེ། ཚེ་སྐྱབས་ཀྱི་བློ་ལ་མ་འགྲོ་དེ་ནས་ཅིག་གཏམ་ཅིག་དགོས་བསམ་བྱུང་། ལ། སོ་མ་ལ་ཁྱེད་རང་གིས་ང་ཚེ་སྐྱབས་ཀྱི་ལྟོ་བ་བྱེད་མཁན་གྱི། དེ་ཁྱེད་རང་གིས་ག་རེ་གསུངས་པ་རེད། ཚང་མ་གསར་རྐྱང་ད། སེམས་པའི་སྐུ་ཞབས་ལགས། ཕྱག་ལས་ག་རེ་ཡོད་དམ། དེ་ངས་གསོལ་ཇ་ག་ཞུ་ག་ཨོ་མེད་ན་ཆུ་ག་རྒྱག་མེད། ཨུ་ཚེ། ཁྱེད་རང་འདུག་སེ་བསྡད་ན། འདི་འཛུལ་ལ་ཕྱིན་ཡོད་དྲ། ཝེ། བཀྲ་ཤིས་བདེ་ལེགས། དམངས་བདེ་ཉེན་རྟོག་ས་ཚིགས་རེད་པ་ལ། འོ་ལ། ཚེ་སྐྱབས། ཨེ་ཟེ། ད་བྱས་ན། ང་དེ་ཁྱེད་རང་སྒུག་བསྡད་ཡིན་ད་ལ། ལགས་སེ། ཁྱེད་རང་ང་འཚོལ་བྱས་ཕྱག་ལས་ག་རེ་ཡོད་ད་ལ། ཚེ་སྐྱབས་ཟེར། ཀོ་ཚེ་ཤོད་ལ། གུས་པའི་མིང་ལ་ཐེ་གི་ཞུ་གི་ཡོད། ཚེ་སྐྱབས། ཚེ་སྐྱབས། ཤོག་ད། ཤོག་ད། ཚེ་སྐྱབས། ངས་ངོ་སྤྲོད་ཅིག་ཞུ་དེ། ཚེ་སྐྱབས་ལགས། ཁོ། ཁྱེད་རང་ཟེར་ཉེར་ཤག་ཨ་ལེ། ཁམས་བཟང་། ཁྱེད་རང་། ཁོ་ངོ་ཚ་མོ་པོ་ཞིག་འདུག་ཁྱེད་རང་གིས་སོ་མ་ལ་རྒྱུགས་གསུང་གི་ཡོད་ལ། སོ་མ་ལ། ངའི་སོ་མ་ལ་རེད། དགའ་རོགས་སྐོར་ཆེད་དུ། གསུང་གི་ཡོད་ལ། ཁྱེད་རང་གི་སོ་མ་ལགས་ཀྱིས། ཁྱེད་རང་ཆ་རྐྱེན་མཐོ་པོ་སོང་ཙང་ངའི་སར་དེ་འདྲ་ལ་མ་ཤོག་དགོས་མ་རེད་གསུང་གི་ཡོད་ལ། ངའི་སོ་མས་ངའི་དགའ་རོགས་སྐོར་ཆེད་དུ། དྲང་པོ་ཞུས་ན། བུ་མོ་ཡག་པོ་འདི་འདྲས། ངས་མ་ཡིན་སེམས་དངོས་གནས་སེམས་པ་བཟོད་མི་ཐུབ། ད་བྱས་ན་དེ་འདྲ་ཕངས་ལ། ཨ་ལེ་དེ་ཡིན་པས་གོ། ཁྱེད་རང་དུས་ཚོད་ཡོད་ན་ཚུར་བྱུང་བ་རེད་ཤག་ལགས་སེ། ཨ་ལེ་ཁོ་ན་སོ་ག་ཞི་བདེ་ཅན་གནང་དང་། ཤེས་ཀྱི་སྤྲུལ་གནང་ག་ལ། སྤེན་པ་ལགས། ལགས། ཁྱེད་རང་དབུ་ཁྲིད་སྲིད་བློན་ཅན་པ་དེ། ངས་ཁྱེད་ཚོའི་ཀྱང་སོ་མ་ལ། སོ་མ་ལ། ག་རེ། བུ་མོ་སླེབས་མ་སོང་ངས། ཕྱིན་སོང་། ཕྱིན་སོང་། ག་རེ། ཡང་ནང་ལ་ཕྱིན་མ་སོང་ངས། མ་རེད་སོ་མ། མིའི་བུ་མོས་འདི་འདྲ་ཚོའི་ནང་ཕྱིན་མ་སོང་། ད་སྐྱག་རྫུན་མ་ཤོད། ཡིན་ན་ཁོ་ར། མིའི་བུ་མོས་ཟེར་ཡག་ལ་ཡ། དགའ་རོགས་འགྲིག་པ་ཆ་རྐྱེན་དེ་མེད་ཟེར་གི་ཅི་ས་ངས་ཁྲིད་ཡོང་བས། འོ་ཙི་སོ་མ། ང་གི་གཉིད་ལོག་སོང་ནས་འདི་འདྲས། ག་ཅི་མ་རེད་ད། སོ་མས་སང་ཉིན་གསར་པ་ཁྲིད་ཡོང་། ཅི་ད་སོ་མ་མོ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 ། ད་ཁོང་ཚོ་ལས་ཁྱེད། སོ་མ་ཀུ་སོ་མ་སོ་མ་ཀུ་ལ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 ། སོ་མ་ཨ་ལ་ཁོ་ཉོ་དུས་སུ་ནས། ཨ་ཙི་ད་ཚེ་སྐྱབས་རང་མ་དེ་སྡོད་དང་དོ། ང་ནི་དགོང་ཉུལ་ལ་འཁོར་གི། ཡིན་ད་ཐུགས་རྗེ་ལྟ་རོགས་ཟ་ཡིན། ད་བུ་མོ་མང་པོ་ཞིག་གིས་ནས་བློ་ཡི་ཕྱིར་གང་བྱས་མི་འདུག་པས། དང་པོ་བྱས་ན་སོ་མ་རེད། གཅིག་ངོ་སྤྲོད་བྱས་གཉིས་ངོ་སྤྲོད་བྱས་གསུམ་ཡིད་ཐང་ཆད་བསམ་སོང་། སོ་མ་གཅིག་ངོ་སྤྲོད་བྱས་སོང་གཉིས་གཅིག་གཉིས་གཅིག་མི་དང་གསུམ་གཅིག་མི་རང་ལ་ཡག་ཡག་རེད། ཡིན་ད། ད་རང་ལོ་ཆུང་ཆུང་མ་ད། རྒན་ཁོག་བསམ་ཤེས་དེ་ཚོ་བྱས། ཤ་སུབ་སྐྱོ་ཚ་ཡོང་ག་ཚོད་ཡོད་རེད། ཡིན་ཡ། ཡ། ཡ་མི་ཡང་ཡང་སྒམ་ཞིག་མ་རེད། ཡ་ཡིན་ལ། དེང་སང་བུ་ལོ་ཆུང་ཆུང་དེ་ཚོ་རེད་པ། ཡ། ཨ་ཡི་ཁ་ལག་བྱིན་འགྲོ། དུས་ཡོད་དེ་འདྲ་ཡ་སྒམ་ཞིག་རེད། སྐྱོ་ཚ་སྐྱོ། སྐྱོ་ན་ཡང་ཨ་ཡི་དེ་འདྲ་ཐོན་གྱི་ཡོད་མ་རེད་པ། ཡག་ཤོས་བྱུང་ན། གོང་དུ་ཨ་ཡི་ཡོད་པ། ཕ་གི་ལག་ཏུ་ཕྱི་མ་འགྲོ་རེད། ཨ་ར་བྱེད་རོགས་ཡོད་པ། ཕོ་ཁོའི་སུ་མོ་མོ་བྱས་ཡག་པོ་སྐྱོ་འོ་ད་འོ་འོ་འོ་ན་ཏིས་དེ་བུ་ཨ་ཉག་ཅིག་བཏགས་ཆེ། དེ་ཤ་ནང་མ་དེ་གོས་པ་ཞིག་ཡ། ཡ་མང་ཤོག་ད། དེ་ཆོས་དང་སེམས་པ། རེད་བ། དེ་ད། འདི་རང་རེད། བུ་མོ་ཆེན་པོ་དེ་ཚོ་གང་མེད་ལབ་རེད་བ། དེ་རིང་བསམ་ཡོད་རེད་བ། རང་ལ་ཡ་བུ་མོ་ཟེར་དུས་ཆུང་ཆུང་ཅིག་སྙིང་རྗེ་ཡ་རེ་བྱམས་པོ་བྱེད་སྙིང་བྲོ་བ་ཅིག་ཡོད་ད། ཁྱེད་ཚོ་འདི་ཟེར་སོང་ངས། སོང་ངས། ད་ནི་ཞོག་ལ་ཡ་འོ་ལ་ཞིག་ལ། བུ་མོ་ཡར་ཕེབས་ཤོག་སྐུ་ཁམས་བཟང་། ཡང་ཞག་ཞིག་ཞིག་ཡིན་པས། ཨ་ཅེ། དེ་འདི་མོ་ཅི་ཡིན་འདུག་བ། དེ་མ་རེད་རེད་ཅེས་བ་མ་ནི། ཚུར་ཚུར་ཡོད་རེད། ད་ཧོབ་སེ་ཡོད། ཁམས་བཟང་། ཉམས་འདི་ཞིག་རག་མི་འདུག་སྟེ། སྙིང་རྗེ་ཞིག་འདུག་ཡང་མི་འདུག་པས། ག་རེ་ཡིན། ག་རེ་ག་རེ། རང་ཡིན་མི་སུ་ཡིན་མ་ཤ་ང་ད་ག་ཅག་ཡོད་མིན། ཡ། ཨོ་སུ་དེ་མི་ལྐོག་ཚུལ་དུ། ངས་རང་ལབ་ད། སྔོན་མ་རང་ག་བ་ག་ཚོད་བྱས་ནས་ང་རྒྱུས་མེད། དུ་མ་ནས་རང་བུ་མོ་ཞིག་ན་མི་ཞིག་ད་ས། གཡོན་ན་སྐྱོ་ཡིན། ག་སུ་ཡིན། ཅི་ལ་ད་དེ་འདྲ་ཐོས་ཀྱི་རེད། རང་ནི་འདི་ནས་འདི་འདྲ་རེད། འདི་ཆེ་ཤི་ན་ངོ་ཚ་ཡག་པོ་ཞིག་ཡིན། ཡིན་རང་ཡིན། ང་ཞི་མ་རེད་ཨོ། ང་ག་རང་འདི། ཡ། མི་ཤེས་རྒྱལ་ནང་ལ་སུ། ད་ད། ངས་བྱས་ན་ཞུ་ག་དེ་ཨ། ཨོ་ཙི་མ་ཏི་ཙི་ཙི། ལོ། ཨ་རུ་དེ་སོ་ཏུ་གོ་ཡིན་ད། བྱས་ཙང་སོང་གཞན་མི་བྱུང་སོང་། དེའི་ཆུང་ཆུང་དུ་དུ་སྟེར་ཅིང་འདུག་བ། མི་ནས། སེམས་ལ་ཇེ་མང་ལ་དེ་དུ་ད། ཆེས་ཁོ་དགའ་འདུག་བ། ཡིན་ས། ཨ་ར་ན་ན་རི་ས་ཆེན་པོ་ཆེན་པོ་ཆེ་མོ་ག་ཆུང་མོ་ག་ཆེ་མོ་ག་ཆུང་མོ་ཆེ་མོ་ག་ལ་སུ་སྟ། རང་ག་ཟེར་ཡ། དེ་རིང་བུ་མོ་འདི་ལྟར་ཉོ་ཚུལ་ཅི་འདུག་དེ་ལས། ཨེ་དེ་གའི་གཏོར་སུ་ཡོད་ད་ཨ་ནི། སུ་སུ་ཅི་ལ་ཡག་ཅི་ཡོང་། དེ་སུ་མོ་ཀུ་ཀུ་སྟ་ང་མི་ལ་མོ་ག་སུ་མོ་ཀུ་སྟ། ལ་ས་རང་ནི། བུ་མོ་ངོ་སྤྲོད་བྱས་པ་རང་དེ་ནི་དུ་ངས་བྱས་ག་ཏོ་སི་ཁྱི་ཁུ་ཡིན་མོ་བ་ཕི་གའི་མོ་ག་དེ་ད་སོ་མ་ལས་སྐྱོད་ད། སང་ཉིན་སང་ཉིན། བུ་མོ་གཏོར་སུ་ཅི་ཡོང་གོ་ཚོད་ད། ཨོ། འདི་ནག་པོ་བུ་མོ་ཆེ། ཆེ་མ་འདྲ་ཆུང་མ་འདྲ། འདི་སྟོན་གྱི་ཡིན་ད། ཨ་ཙི་སོ་མ་ད་པོ་ཆི། ཨ་ཙི་སོ་མ་སོ་མ། སོ་མ། ཁྱེད་དྲང་པོ་བཤད་ན་ཨ་སོ་མ། ག་རེ། ག་ཅི་སོང་ད་ག་ཤོད་ད། ང་ག་ར་ཡོད་སོ་མ། ག་རེ། རང་ག་ར་ཡོད། ཨོ། དངོས་གནས་རེད། དངོས་གནས་ཁོ་སོ་མ་ང་དངོས་གནས་ཁོ་རེ་ག་ར་ཡོད། ད་རང་ང་ཁྱེད་ཚོས་མ་ཤོད་ཨ། ཨོ་ཁྱོད། རང་དངོས་གནས་ག་ར་ཡོད་ཨ། ཡིན་སོ་མ་དངོས་གནས་ཡོད། དངོས་གནས་ཁོ་རེ་ཡོད་སོ་མ། ཉི་ཅི་ཙི་མ་སང་ང་ཁུ་སི་ཁུ་སི་དུག་རུ་ཁྱོད་ཚི་ད་ད་རེ་ནི། དུག་ཡོད། ཁྱོད་སེམས་ནང་ན་ཙི་དེ་རིང་འདུག་ཨེ། སེམས་ལ་ལོ་སོ། ད་ཅོ། ཅོ་ནང་གི་དགའ་རོགས་འཛུམ་ཁྱེར་ང་མ་ཁྲ་ཐག་ཆོད་ཡིན་ད་འོ་ད། ཨ་ཙི། ཨ་ནི། དངོས་གནས་ཟེར་ནས་མོ་དེ་ཡིན་འདུག་ ཡ་སྙིང་རྗེ་ར་འདུག་ཨ་ཡ་ངོ་ཚ་བའི་ཏོ། ཚེ་རིང་ལགས། ཁྱེད་རང་སྐུ་ལས་ཁག་སོང་ང་། ཚེ་རིང་ཡག་པོ་འདུག་不是这样的嘛，那你可大去了，我也把这些，是的，不是的，哎呀，我不知道，我感觉你今天也没了， 不对，是差不多的。我们年轻时候， 我这个，但是那个也是，但是你也没这个三对对不住，但是他到底是没听人家没过去的， 是什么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 ？ 哎，哎呀，我这个，你 什么呀？ཁྱེད་རང་གི་ལོ་སྙན་གྲགས་མི་འདུག་ཨ། ཡང་ཆང་སི་ད་དེ་ཚིག་སྐྱོ་གི་ལས་རེད། ངའི་ནང་ཚོ་ས་བོད་པ་ཆགས་སོང་ང་། ཁ་ཅིག་ལ་ད་སུའི་མེ་ལས་ཕུགས་སེམས་འདི་གལ་ཆེ་རེད་བ། ཤི་ཙང་བུ་མོ་ཤི་ཙང་ཇི་ད་དེ་ད་འདི་ངའི་སེམས་ཅི་ད་ངན་མ་ཤར་བ་ལ་ཆ་བྱས་ཇི་ད་དེ། འདུག་སེ་བྱས། འདུག་སེ་བྱས། ང་ནི་ཁྱེད་ཤི་ཅི་འདུག་ཨ་ཁྱེད་ང་ལྷན་རྒྱས་ཤི་རྒྱུ། ཨ་ནི་ང་བུ་མོས་སྐད་ཆ་བཤད་པ་ཡིན། དགོངས་པ་ཁྱོག་ཙམ་གནང་རོགས་གནང་། དགོངས་པ་ཁྱོག་ཙམ་ཨ་ནི་ལགས། ཁྱེད་རང་ཕྱག་ལས་ཡིན་པས། ད་བྱས་ན་དེ་ང་ཚོ་ཁྱིམ་ཚང་གི་ཚོགས་འདུ་ཆུང་ཆུང་ཅིག་ཡིན་པས་ནི་དགོངས་པ་རྫོགས། ལོ་ལོ་ལོ། ཡ་ད། འདི་ལས་ཚང་མ་ག་རེ་བ་རེད། ད་ག་རེ་ཡིན་ན་བསམ་མེད་ཁྱེད་རང་གཉིས་ཡང་ན། གཏམ་བཟང་ཟེར་དུས་ཞིབ་ཅིག་བཤད་ཡ་ཡོད། བསམ་མེད་ད་རུང་ནས་ལངས་བྱས། སྨན་རྩིས་ཁང་ལ་ཡ་ཁྱེད་རང་གཉིས་ང་ལྟ་དུས་ནས་དེར་རྩིས་བཞག་པ་ཕྱིན། ཡ། ཙམ་ད་ད་ང་རྩིས་ནི་ཡག་པོ་ཞིབ་ཅིག་དེ་འདྲའི་རྩིས་ཡག་ལ་ཨ། རྩིས་ནང་སོང་ཡ་ལ་ཡ། ཁྱེད་རང་གཉིས་ཚེ་སྔོན་མ་བཟའ་ཚང་རེད་གསུངས་འདུག་ཨ། ངེད་གཉིས་ལ་རེད་ཟེར་འདུག་བ། དེ་ནས་ཁྱེད་རང་གཉིས་ཚེ་རྡོ་རྗེ་ཁྱེད་རང་གཉིས་དེ། དེ་བཟའ་ཚང་ཡང་བསྐྱར་བྱེད་ཡ་བྱུང་གི་དེ། ཁྱེད་རང་གཉིས་ཀྱི་བསོད་ནམས་བསགས་པའི་འབྲས་བུ་རེད་གསུངས་འདུག་རེད་རེད། འདི་ལས་ཡོད་པ། ཁྱེད་རང་གཉིས་ཚེ་ད་རེས་བདེ་སྐྱིད་ཕུན་སུམ་ཚོགས་པ་མ་ཟད། ཡོད་ད། དོན་དུ་སྤུ་གུ་བུ་གཅིག་དང་བུ་མོ་ཞིག་སྐྱེས་པ་སེམས་ཀྱི། ད་ཆུང་ཆུང་ཡག་ལ་ཨ་མ་ནི། ཨ་ཙི། ཡོད་ད། མི་ཁྱོད། ད་ཡིན་ན། ང་རང་གི་སོ་མ་ཆགས་པར་ལྟ། རེད་རེད་རེད་རེད། རེད། དེ་ད་ཡག་པོ་བྱས་སོ་མ་ཞིག་ལེན་ད། རེད་རེད་རེད། སོ་མ་ལ་སོ་མ་ལ། ང་ས་ང་བྱེད་མ། སོ་མ་ལ། ཁ་མེད་མི་འདུག་ད་ང་ཚོ་མི་འདུག་ང་ཚོ་མི་འདུག་སོ་མ་ཡག་པོ་ཞིག་ལེན་ད། སོ་མ་ལ་སོ་མ། དེ་འདྲའི་ག་ལ་ཨ། བསམ་བློ་ནས་དེ་འདྲའི་ག་ལ་ཨ་སོ་མེ། ཨོ་ཙེ་བ། ཏག་ཏག་རེད། ད་སོ་མེའི་བསམ་ལ་ཨ་ལས་སོ་མེ་མ་ཤི་གོང་ལ་ཡ། ཁྱེད་རང་གཉིས་ཀྱི་ཆང་ས་རྒྱབ་ཅིག་མཐོང་རོགས་བྱས་ནས་སེམས་ཀྱི་སེམས་ལ། དེ་ད། སེམས་ཉིད་ཞོགས་པས་ཁྱེད་རང་གཉིས་སྔ་པོ་ནས། སྣང་སྲིད་ཀྱི་གོ་འདྲ་ཆང་ས་པ་སེ་ཡིན་པ་ཤོག་ཨ། ལགས་སོ། ང་མུ་མཐུད་དུ་ཁྱི་སྐོར་ཐུབ་མི་སོང་། ང་ལྟ་རྒྱུ་མེད་ད་རེད། རོགས་པ་བྱེད་ཀྱི་མ་རེད། ལས་མ་ལ་མོ། ཡ་མ་བྱེད་ཀྱི། རོགས་པ་ལ་ཤི་སོང་། ཁྱེད་ཚོ་ག་རེ་སོང་ཙང་ཤི་སོང་། རོགས་པ་བྱེད་སོང་མེད་དེ་ཀྱང་། ཚོ་མི་མང་ཆེ་ཤི་ཆེ་པོ་བཤད་ན་ཡོད་དང་། ཆེ་ཤི། སོང་ལ། ཆེ་ཤི་དེ་ག་རེ་ཡིན་ད། ང་ཚོས་བུ་མ་ནི། ང་ཚོས་ཡོང་དང་སྲུ་མོ་རང་བཤད་ཡ་བོད་དུ་བྱེད་ཤག་སྲུ་མོའི་འཆར་གཞི་དེ་རང་བཤད་པ་ཡིན་ན། སང་ཉིན་ལམ་སང་གནམ་གྲུའི་པ་སེ་ཉོས་བྱས། རྒྱ་ནག་ལ་འགྲོ་ཉེན་ཡིན་འདུག་ཡོང་དང་ལ་གཅིག་བྱེད་དགོས་ཡིན་ནས། ཨོ་རེད་ཡ་ཡོད་རེད་པ། ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཉེན་ཡིན་ཡོད། ཏག་ཏག་སོང་ང་། སོང་ང་ཁྱེད་རང་ཡུལ་སྐོར་སྤྲོ་འཆམ་ཁྱེད་ཤག་ཅིག་གི་ཡིན་པ་ཡིན་ན། འཛོམས་ཞིག་ཡོད་རེད་ཡ། ཡང་ཁྱིམ་ཚང་མི་འདུག་ཡང་ནས་སོང་བ་ཡང་ཁྱིམ་ཚང་ཡང་ཅི་སོང་ནས་ཡང་། སོང་ང་། ཁྱེད་རང་མི་འདུག་མེད་ད། གལ་སྲིད་སོང་ང་ཁྱེད་རང་གི་སྐུ་གཟུགས་འདི། ཨ་ཙི། ཚིག་རྒྱབ་མི་ནི། ཚུར་ཚུར་ད། སོ་མོའི་སྐུ་གཟུགས་འདི་གསང་བ་རེད་ཅེས། གསང་བ། ཨ་ནི་ཁོ་གཉིས་ཀྱི་ཆགས་ས་འདི། ཁོ་གཉིས་ཆགས་ས་འདི་གསང་བ་རེད་ཡིན་ཅེས། ཁྱོད་ཁྱོད་ཁྱོད་ལ་ཡ། ཁྱོད་ཁྱོད་ཁྱོད་ཚེ་ཁ། ཚེ་ཁ། ཚེ་ཁ། བུ་ཚེ་སྐྱབས་ཀྱི། བུ་ཚེ་སྐྱབས་ཀྱི། ཚུར་འགྲོ་ག་ཅིག་རོ། གང་རེད་ལ། ང་ཚེ་སྐྱབས་ལ་ཞུ་བ། ང་ཚེ་སྐྱབས་ཚེ་སྐྱབས་ཡིན། ཚེ་སྐྱབས་ལ། ག་རེ་ག་རེ། རང་གི་མི་ཚོ། ཉེ་རང་ལ་ཡོད་ད། ཉི་མ་རང་བུ་མོ་དགའ་བོ་ད། ཞིམ་ཞིམ་ཞིམ། སུ་མོ། མི་ཆུང་ཆུང་དུར་གཏེར་ཞིག་འདུག་སུ་མོ། དྲི་མ་ཆེན་པོ་ག་ཆེན་པོ་ག་ག་ཆེ། སུ་མོ། ད་ཆེན་པོ་མི་དགོས་ཆུང་ཆུང་མི་དགོས། ད་རྒྱལ་མ་རྒྱལ་བ་ཨ་ར་བ་སུ་མོ། ད་ཀུ་ཀུ་ཤི། བྱས་ན་བུ་མོ་དུ་ཆུང་ཆུང་ཁྲིད་མི་དགོས་ཨ་ཨོ། ཡོ་ཡོ་སུ་མོ། མི་ཆུང་ཆུང་དུ་དུར་གཏེར་ཞིག་འདུག་བ། བྱས་ན། སུ་མོ་མི་ཐ་སུ་བ་ར་སུ་མོ། སུ་མོ། སུ་མོ་ང་ག་ར་ཅི་ཡིན་པའི་ས་ག་ར། 来，象征贵重东西，一定要保管好。 谢谢。 好，以后多加注意哟。 谢谢。 啊，好，好。 警察真好。 啊，谢谢，谢谢。 再见啊，再见。 啊，好，再见啊。有什么事就找我们。 好，好，谢谢。 拜拜。 拜拜。 ཨ་ད་ད་རེད། ཁྱེད་སྲུ་མོ་ཚེ་སྐྱིད་ལ་སྨན་ཁང་སྐྱེལ་ག་འགྲོ་དུས་ནས་ངས་ཞོར་ལ་ཨེམ་ཆིར་སྐད་ཆ་ཞིག་དྲིས་པ་ཡིན་པ། ཨེམ་ཆིས་ཟེར་ཡག་ལ་ཡ། ད་རིང་ན་ཚ་སྡུག་སེ་སྡུག་སེ་འདུག་ག་བྱས་ཙང་ང་ཚོ་ལས་ཀ་ཞོར་ལ་ཡ། རྨོ་ལགས་ཡ་མང་ལྟ་ག་བྱེད་ནི་མ་ཤེས་ཅིག་སྣང་དག་མོ་རྒན་ལགས། ངས་ཚང་མ་ལས་འགུལ་བརྒྱབ་ཚར། ཁྱིམ་གསར་པ། བསྟན་པ་དང་ཚེ་སྐྱིད་ཁོ་གཉིས་ག་རེ་བྱེད་བསྡད་ནི། དེ་རིང་མོ་ཚེ་སྐྱིད་ལགས་བྱ་རྒྱལ་རེད་བསྟན་པ་རེད། བྱས་མ་རེད་པ། བྱས་ཙང་ཀ་ང་ཁོ་ན་གཉིས་ཐུགས་ཁྲལ་གནང་མ་རེད། ཅོ་བསྟན་པས་ཏན་ཏན་འགྲོ་གི་རེད། ད་ཡིན་ནའི་ཅོ་ཚེ་སྐྱབས། ག་དུས་ཡིན་ནའི་སྐར་མ་རྩིས་རྒྱབ་བྱས་ཡོང་གི་རེད། ལྔ། བཞི། གསུམ། གཉིས། གཅིག་ཡ། ཞོགས་ང་ཚང་ཚོ་ལོག་གོ། ལས་ཀ་ད་ག་ཞུ་ག་རེད་འདུག་ད། ཚེ་སྐྱིད་ལགས། ང་ཞོགས་ཉལ་ས་རྒྱབ་མེད་ད། ལས་ཀ་ལས་དོན་ཚེ་སྐྱིད་ལགས། ཨོ། ཅོ་ཚེ་སྐྱབས། ཅོ་རང་ད་རེས་ཁ་ཡག་ས་ག་རེ་ཡིན་པ། ད་རང་ཞོགས་ཀས་གྲོད་ཁོག་བཤལ་བྱུང་། ཡང་ཅི་ཅོ་རང་གོ་ཞོགས་ཀས་ལས་དོ། ལྟོས་ཨ་ལྟོས་ཨ་ལྟོས་ཨ། ཨ་དོང་རྒྱབ་སྟངས་དེ་བལྟས་པ་ཡིན་ན། མདང་དགོང་དགོང་དག་སྤོ་ལོ་བལྟས་རྗེས་ཕྱི་གསལ་ལས་མེད་འདྲ་གསུངས་པ་འདུག་ཨ། ལས་ཀ་ཏག་ཏག་ལས་ན་འགྲིག་གི་རེད། དེ་ལས་བྱེད་མ་སྐྱག་རྫུན་བཤད་ཡ་གོམས་གཤིས་ཆགས་ཡོང་། བྱས་པས་མགོ། འོ་ཟེ། འོ་ཟེ། ངས་སྐྱག་རྫུན་གང་བཤད་སོང་ནི། ཡིད་ཆེས་ཏེ་ཞེ་དྲག་ངོ་། ཁྱེད་ཚ་ལ། ལྟད་མོ་ག་རེ་ཞིག་བསྟན་ནོ། བྱས་ཙང་རྒན་ལགས། ང་གནས་ཚུལ་བྱུང་མ་ད། ཇི་ལྟ་མོ་ཚིག་གི་རང་ཆ་དེ་ལས་སྐྱེས་ཡོད་འགྲོ། རྒན་ལགས་ཁོ་ན་ནི། ཨ་ཅག་ལགས་མ་སྤུན་སྐྱེས་བཞག་ས། ད་ག་ཅི་མོ་ཡོད་ས་ཤེས་དགོས་རེད། སུ་མ་གོ་བ་སྤུ་གུ་ལས་སྐྱེ་བ་རེད་ནི། རྒན་ལགས་དྲན་དྲན་དེ་སོ། ངས་སྐུ་རྩེད་ཞུས། ཨ་མ་ལགས་ནི་ཉུང་ནི་ཡིན་གྱི་མ་རེད་པ། ཨོ། རྒན་ལགས་འདྲ་མ་བྱེད། རང་ལྟ་ཟ་རྒྱུ་ད། མི་ཚེ་རྒན་ལགས། ཨ་ཅག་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 གྲོགས་མ་རེད། ང་ཞོགས་ལས་ཡ་དེ་ཅོག་བདེན་པས་བཟོས་རྒྱུ་རེད། ག་ཅི། དོན་ཤོད་ད། ཁྱོད་ཚོས་ང་ཡིད་ཆེས་སྐོར་བྱེད་མི་འདུག་ཨ་ཙི་ད་ཤོད་ད། ཨ་ཙི། ད་ཤོད་ད། ཁྱོད་ཚོས་སྐོར་བཤད་བྱུང་མི་འདུག་ནི། ཨོ་ད་ཤོད་ད་ཤོད་ད། རང་ང་ཡིད་ཆེས་ཡོད་པས། ཡོད་ཡོད་ཡོད། ཨ་ཅག་ཡོད། རྒན་ལགས་ཡོད་ད། ཨོ། དང་པོ་དགོང་དག་ཅོག་བསྟན་པས་ཡིན་གཅིག་མིན་གཅིག་ཁ་ལག་ཟ་ག་འགྲོ་ཡོད། མེད་ཟེར་ནས་ཨུ་ཚུགས་སྐོར་དེ་ཚོ་ཁྲིད་ད། བ་ད་ཁ་ལག་ཟ་ས་འདུག་ལས་བ་ད་ག་ཕག་པ་འདྲ་མོ་ལས་སོ་ད་ཆོག་ཆོག་ཅིག་ཟེར་སོང་། འོ་དེ་གོ། མ་ཚོ་གོང་དེ་ཟ་ག་སྐྱེས་ཁོ་ར་གཅིག་བཏུང་སོང་། ཡ་ཟེར་མེད། ཡ་ན་ཨ་ཅག་ལགས་ཤོད། ཨ་ཅག་མ་རེད་ད་ཤོད་ད་ཤོད་ད། དང་པོ་དགོང་དག་ཅོག་བསྟན་པས་ཡིན་གཅིག་མིན་གཅིག་ཁ་ལག་ཟ་ག་འགྲོ་ཡོད། ཟིག་ཧ་གོ་སོང་། རྐུབ་དེ་ནས་ཤོད་ད། ཟ་ག་སྐྱེས་ཁོ་ར་སྐྱུག་སོང་། ཞབས་འདྲེན་ཁོ་ར་གཅིག་ཞུས་སོང་། ཨ་འདབ་ཤེས་ཡོད་སྨན་ཁང་ཁྲིད་རྒྱུ་རེད་པ། སྨན་ཁང་ཁྲིད་དུས་ཟས་དུག་ཐེབས་སོང་། འོ་དེ་གོ། མཚན་མཚན་ཁང་ཁོ་རྐུབ་ལ་སྐྱུག་ཟེར་དེ། རྒན་ལགས་ང་དང་པོ་མཚན་ཁང་ཁོ་གཉིད་མི་འདྲ། ཡེ། ཁྱེད་ལ་ལས། ཚར་མ་ཅི་བསྡད་པ། རྒན་ལགས་དགོངས་དག་ད་དེ་རིང་ཡིན་ན་ཞུ་གོ་བས་ལས་སོ། གྲོད་ཁོག་ན་ཚེ། མོ་ཚེ་སྐྱིད་ལགས་ཞོགས་ཤེས་པས། དེ་རིང་ཁྱེད་རིང་རང་རེད་པ། ཞོགས་ཅི་ལ། ཨ་ཙི་ད་ཡིན་ན་དཔེ་བསགས་སོང་ངས་དཔེ་བསགས། ཁྱེད་ནི་མ་རེད་ཁྱེད་ནི་མ་རེད། ངས་ལམ་སང་ལྷ་མོ་ཅིག་སྐད་ཧ་རྒྱུ་ད་ལ། ལྷ་མོ། ཏུ་ད། ཨ་ལས་མགྱོགས་པོ་ཇ་ཇ་གསུམ་པོ་སྦག་སྦག་ང་བཟོས། དེ་ནས་ཡོད་རེད་པ་འབྲས་དང་ཚལ་ཞིམ་པོ་དེ་མགྱོགས་པོ་ཚིག་གི་ལག་ཅིག་བསྐྱོན་དང་མོ། ང་ཚོ་ལོག་ཡོད་པས། ཚིག་གེ། ཚིག་གེ། ཅོ། རང་ཚོ་གོ་ལོག་ཁྱོད་སོང་། ཅོ་ཅོ་མ། རྗེས་མ་ནས་ཁ་ལག་བཏང་དགོས་ཟེར་འདི་མི་ལབ་ངོ་། ཨ་ལས་འུ་ཚིག་དེ་ད། ཁ་ལག་རིན་པ་དང་སྨན་རིན་ག་ཚོད་ཐོབ་སོང་། གོ་ཡ་ཅན་ལ། ཡ་ངུས་ཟིག་མེད། རྗེས་མ་ནས་ངས་ཁ་ལག་བཏང་དགོས། ངས་ཁ་ལག་བཏང་དགོས། མི་ག་ས་ག་མི་ལབ་མི་ཤེས། ཉི་མ་གཅིག་ཅོག་ར་གནས་ཚུལ་ལངས་འདུག་ད། ཧར་ས་ཆ་ནས་རོ་དམ་གྱིས་པ་ཅོག་རོ་དམ། ཚིག་གེ། ཨོ་རང་སེམས་ཁྲལ་མ་བྱེད་ཨ། ངས་རང་ལ་ཁ་ལག་བཏང་རྩིས་མེད་ངོ་། ཏག་ཏག་རེད། ལྟོས་དང་། དངུལ་རང་གིས་བཏང་ནས་ཁ་ལག་ངས་བཏང་བ་དང་། ཁྱེད་རང་། སྐྱེས་མ་ཉེ་འབྲེལ་ལགས། སྲས་བསྟན་པ་ལགས། ལགས། ཡང་ག་རེ་རེ་ཡ་ཡོད། སྐད་ཆ་བཤད་སྟངས་ལ་ནི། ཅོག་བསྟན་པ་ཁ་བཏང་མ་ཐག་ལམ་སང་མི་ལ་རེ་ཉལ་ཚོ་ལ་སུ་གི་ཡོད་ནི། མ་རེད། ད་ཡིན་ནའི། ཅོག་རང་ཁ་བཏང་མ་ཐག་སྐད་ཆ་ཚིག་གཉིས། ཨོ་ག་འདྲས། དང་པོ་དེ། ཨོ། མ་ནི། རེད་ཨ་རེད། གཉིས་པོ་དེ། ཉི་སྒྲོན། ཀུ་ཅི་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 རེད་མ་རེད། ཉི་སྒྲོན། ལྟོས་དང་། རང་གི་སེམས་ནང་ཅོག་བསྟན་པ་དེ་འདྲས་ཞིག་མ་གཏོགས་མཐོང་མི་འདུག་གས། ལྟོས་དང་། ད་བར་གང་ལྟར་ཅོག་བསྟན་པས་རང་ལ་ཞལ་ལག་རྒྱག་དགོས་བསམ་བྱུང་ང་། ཅོག་རང་གིས་ང་ཁ་ལག་ཨེ། ཨོ། འོ་ཙི་ཅོ། ག་ཚོད་སོང་། དེ་རིང་ངས་ངོམ་ནས་བཤམས་འདུག་ཨ། ཨ་ཙི། ངས་དངོས་གནས་ཟེར་གྱི་ཡོད་ད། ཅོག་བསྟན་པ། ཅོག་རང་ཡང་། ཡག་རྒྱུ། ང་བཤད་ཡོང་བསམ་ཞིང་འདུག་ཨེ། ང་བསམ་པ། ང་གཟུགས་པོ་སྐྱོ་པོ་དེ་འདྲས་ཅིག་རེད་བསམ་བྱུང་ངས། མི་ས་དེ་ན་ཡག་ཡོད་རེད་ལ་དྲག་ཡག་ཡོད་རེད། བསྟན་པ། ཨོ། ཁུ་ཏི་མ་ཉག་ཅིག་ཡོ། ཅོ། དེ་རིང་ཅོ་རང་གིས་ང་སྐད་ཆ་འདི་བཤད་བསམ་ཁོ་རེ། གུས་མོ་ང་དངོས་གནས་སེམས་ནང་དགའ་ཚོར་དཔག་མེད་སྐྱེས་བྱུང་། ཡོ་ཡོ། ང་པཱ་ལགས་དང་ཨ་མ་ལགས་མཉམ་དུ་ཁ་ལག་ཟ་ག་འགྲོ་མཁན་ཡིན་ནོ། ཉེ་ཆར་ཉེ་ཆར་ཉེ་ཆར། པཱ་ལགས་དང་ཨ་མ་ལགས་ཁ་པར་དེ་བཏང་རོགས། རང་གི་རྒྱབ་ར་ངས་རྒྱབ་རོགས་ཚོ། ཨ་ཙི། ཅོ་བསྟན་པ། ཨོ། སེམས་ནང་སྐྱིད་ཅིག་ཡོ་ཡོ། ཅོ་ར། མི་འདི་འདྲས་ཅིག་རེད་པ། ཉམས་དོད་པོ། ཨ་ཙི་འདི་འདྲ་མ་ལབ་ད། གྲོགས་པོ་འདི་འདྲས་ཅིག་དང་ང་མཉམ་དུ་ཁ་ལག་ཟ་ག་ཕྱིན་པ་ཡིན་ན། ངའི་དགའ་རོགས་ཀྱིས་མཐོང་ན་ག་རེ་གསུང་གི་རེད། ཨ་ཙི། སེམས་ཁྲལ་མ་བྱེད་ད། ཚིག་ཉམས་ངས་ལབ་ག་ཕྱིན་དགོས། ག་རེ་ཡིན་ད། ད་ཁྱེད་སླེབས་པ་རེད་པ། ལགས། ཨོ། ཅོ་རང་སྐད་ཆ་ཁོ་རང་རྒྱག་སོང་། ཨ་ཙི། ཨ་ཙི། ཉེ་ཆར། ཨ་ཙི། ཉེ་ཆར། ཨ་ཙི། ཁྱེད་ཆེ་གྲོགས་པོ་རྒྱག་སོང་། ཁྱེད་མོ་ང་གྲོགས་པོ་དང་པོ་ཡིན་ན། རྒན་ལགས། རྒན་ལགས། ལོ་དེ་ནས་ཡིན་པས། ཡང་སེམས་ཁར་སྐྱེས་པ། ཨ་ཙི། རྒན་ལགས་ཁྱེད་རང་ཅན་ལ་ང་མིའི་ཟིན་ལ་ཉེ་དེ་འདྲ་རེད་བསམ་བྱུང་བས་ནི། དོན་དག་ག་རེ་ཡོད་ཤོད་ད་ལྟ། རྒན་ལགས་དེ་གི་ད། ཅི་སོང་། རྒན་ལགས། དོ་དགོང་དགོང་དག་ངས་རྒན་ལགས་ལ་ཞལ་ལག་རྒྱག་དགོས་བསམ་བྱུང་། ག་རེ། རང་གིས་ང་ཁ་ལག་བཏང་གི་ཡིན་ཟེར། ཨོ། བསྟན་པ། ང་ཕར་ལོག་ཅོ་དང་བུ་མོ་ཁ་ལག་བཟོ་རེད། རང་ཁ་ལག་ཟས་ད་ཁྱད་མེད་ད་གོ། རྒན་ལགས། རྒན་ལགས་ཁྱེད་རང་གིས་ཅོ་ལགས་ལ་བྱམས་པ་དེ་འདྲ་གནང་མ་ཡིན་ན་ཅོ་ལགས་རྐྱང་ལངས་ཤོག་གུ་ད། དེ་ལས་ཟིན་ད་ཞལ་ལག་ཞིག་བརྒྱབ་བྱས་དོ་དགོང་དགོང་དག་གྲོགས་པོ་ཁྲོམ་དུ་ཡོད་ཟེར་ན་ད་ག་རེད། ཅི་བསྟན་པ། ལགས། འདི་འདྲ་ཡོང་མ་ད། ཨོ། ང་ད་ལྟ་བར་དུ་སྐྱག་རྫུན་བཤད་མྱོང་མེད་ད། ངས་རང་ལབ། བཟའ་ཚང་བར་ལ་ཡ་སྐྱག་རྫུན་ཁྱོན་ནས་མ་ཤོད་ལ། འདི་འདྲ་བྱས་ན་བརྩེ་དུང་སྐྱོན་ཞེ་པོ་ཅིག་སྐྱེ་གི་རེད། ཧ་གོ་སོང་ངས། ཨོ་ཙི་རྒན་ལགས། རྒན་ལགས་ཁྱེད་རང་གིས་ང་ལྟ་སྟངས་འདི་རེད་པས་ད། རྒན་ལགས་ཁྱེད་རང་ཅན་ལ། ང་མི་སྡུག་ཅག་འདི་འདྲ་ཆགས་པ་རེད་པས། ཙི་རྒན་ལགས། ཙི་ད། རྒན་ལགས་ང་རང་གི་ལས་རོགས་རེད་པ། ཁ་ལག་ཞིམ་མདོག་ཟས་པ་ག་རོགས་རེད་ནི། ཨོ་ཙི་བསྟན་པ། རང་རྫིག་པོ། ཉམས་དོད་པོ། གཟུགས་བྱད་ལ་ནི་ཞུ་དགོས་ཡ་ཡོད་མ་རེད། ང་རང་མཉམ་དུ་ཁ་ལག་ཟ་ག་ཕྱིན་ན་ངའི་ཅོ་ལགས་ཀྱིས་མཐོང་ན་ཅིག་བསམ་གི་མ་རེད། དེ། ངས་ཟ་བ་ངའི་ཅོ་ཁ་པར་སླེབས་སོང་ཨ། ཝེ། ཨོ་ཡོང་གི་ཡོད་ཡོང་གི་ཡོད། ཨོ་བུ་མོ་ལེན་ཚར་བས། ཡོ་ཡོ་ཡོ། ངས་ཚལ་ཏིག་ཙམ་ཉོས་བྱས་ལོག་ཡོང་བ་ཨ། རྒན་ཡན་ལགས། ཨ་ཙི་ག་རེ་ད། མི་གང་ག་ལ་སྐད་ཆ་ན་ལྕགས་པར་གྱི་མི་བཟོ་བ་ཞིག་ཨོ། ད་གང་ལྟར་ཅོ་བསྟན་པའི་ཁ་ལག་བཏང་བཞིན་འདུག་བས། བརྒྱ་ཆ་100་སྐོར་རྒྱུ་མཚན་གཏན་འཁེལ་དང་། རང་བསམ་བློ་གཏོང་། ངའི་གནས་ཚུལ་དེ་དོགས་པ་ཟིན་རེད། ག་ཤེད་ཡ། རྒན་ལགས། རྒན་ལགས་ཞུ་ད། རྒན་ལགས་ངས་ཆབ་གང་ཞུ། ཝེ་ཞུ། རྒན་ལགས། ངེད་གཉིས་ཀྱིས་ཟིན་ན། ཅོ་བསྟན་པས་ང་ཚོ་ཁ་ལག་བཏང་ཡ་ཕར་བཞག་ནམ་རྒྱུན་ཁ་བཏང་རོགས་ག་དེ། ཡང་ན། ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་ཀུ་ཅི། ཡ། ད་ལྟའི་གནས་ཚུལ་དེ་བསམ་བཏང་དུས། དངོས་གནས་དོགས་པ་སྐྱེ་དགོས་ཡ་ཞིག་འདུག་ག་ང་ཚོ་ཚང་མ་བང་ཆེ་ཁ་ལག་བཏང་ཡ་དེ། དོན་དག་ཆེན་པོ་ཆུད་ཡོད་ཀྱི་རེད། ཁྱེད་ཚ་བསྟན་པས་ང་ལས་ཁ་ལག་བཏང་དགོས་ས། ལགས། ངས་བསྟན་པ་ཡ། རང་ལ་ང་ལས་མང་ཡོད་རེད། པེ་ཤག་ཉར་དུས་དགོས་ས་ལབ་ཡ་མེད་ས། ད་དོགས་པ་བྱེད་མ་རེད། ཁྱེད་ཚོ་ཁ་ཐུག་དྲིས་ད། ཨ་ཙི་རྒན་ལགས་སྐད་ཆ་དྲིས་པ་ཡིན། ཡིན་ནའི་ཁ་ཡོད་ཅེས་རྐང་རྗེས་བཤད་རོགས་བྱེད་མི་འདུག་ད་ངས་འདུག་ལྟ་དུས་ཅོ་གིས་ང་ཚོར་རེ་ཡ་རེ་ཞིག་མེད་འགྲོ་བསམ་གི། རེ་ཡ་ཨེ། ད་ཕུ་སུམ་གོ། ང་ཁ་ལག་བཏང་ཟེར་ག་ཆོག་རེད། ང་གཡག་ཤ་དང་ལུག་ཤ་སྐྱེས་སོང་ན་ལོས་སྐྱེས། སེམས་དང་དང་པོ་རང་ང་ཁ་ལག་བཏང་ཅེས་ན་ཚ་ཞུས། རེ་ཡ་ཡིན་ན་འབྲས་བུ་དེ་ང་ཚོ་ཚང་མ་དང་འབྲེལ་བ་ཡོད་རེད། ཕལ་ཆེར་སྤུ་གུ་སློབ་གྲྭ་བཏང་ཡ་སྐོར་མིན་འགྲོ། ཨ་ནི་ཁྱེད་ཚ་འདྲི་ཤེས་ཀྱི། ང་རང་ཚོ་ཉེན་རྟོག་རེད་མ་གཞི་ཅིག་སློབ་གྲྭའི་དགེ་རྒན་མིན་པ། ཙམ་ཅིག་རྒན་ལགས། ཉེན་རྟོག་པ་དང་འབྲེལ་བ་ཡོད་མགྱོགས། རྒན་ལགས། ཅོ་དེ་འདྲའི་རྐུ་ར་ནི་རྐུ་ཨ་ཡོད། མི་བསད་རེད་ལ་ད། འགྲིག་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 ཤ་ཉེ་སྡུག་སྡུག་དེ་ནི། འགྲིག་ལ་བྱུང་འགྲིག་དེ་ཚེ། ཁྱེད་ཀྱིས་ཟ་ག་ན་འགྲིག་ཅོ། ཁ་ལག་སྐོར་བཤད་དེ་ཡོད། ཞེ་དྲག་གི་མེད། ཨོ། ཚགས་ཤ་གོང་ཞིབ་ཅུ་ཕར་འདུག་ག་དོ་འདུག་ག་ཟེར། ཨོ། སྤུ་གུ་ལ་དགྲ་བཏང་ཡ་སྐོར་བཤད་དགོས་རེད། ད་ང་བས་འཐོམས་སོང་། ཁྱེད་རང་ཚོ་ཡང་སྙིང་ག་རེ་གསུང་དགོས་རེད། མ་རེད། དེ་ད་དེ་ཟེར། ང་ཏག་ཏག་རེད། ངས་སྒྲུང་ལ་ཟེར་ན། ཕྱི་ལོགས་ཁ་ལག་ཉོས་ན་གཙང་མ་ཡོད་མ་རེད། ཨ་ལེ། ཡང་ཚེ་སྐྱབས་ཀྱིས་ཟེར་ན། ཁོ་ཚོ་ལུང་པའི་ཚགས་ཤ་དང་ལུག་ཤ་གཙང་ཤོས་རེད། ཨ་ལེ། ཡར་ལུང་གིས་ཟེར་ན། ཚེ་སྐྱབས་ཁོང་ཚོའི་ལུང་པའི་ཕྲུ་གུ་དེ་གའི་སློབ་གྲྭ་བཏང་བར་མ་ཤེས་ཅིག་ལུག་འཚོ་བ་སྟོན་རྒྱུ་ཡོད་མ་རེད། རྒན་ལགས། དེ་དངོས་གནས་ད། ཕྲུ་གུ་སློབ་གྲྭ་བཏང་རྗེས་རིག་གནས་སྦྱང་ཧ་ཅང་གི་གལ་ཆེན་པོ་རེད་བ་ནི། ཨོ་ཙི། ཨ་ནི་བས་ཐོབ། ཁོ་ཚོ། དངོས་གནས་ཁོ་ངའི་ཁོག་པའི་ནང་གདོན་འདྲེ་ཟུག་ཡོད་འདྲ། ཉིན་གུང་ཁ་ལག་སྟོང་ནག་འདི་གས་ཟེར་ནས་ཕོ་དུ་བ་སྟོང་ནག་ལ་ཞིག་ཀུ་ཟེར། ཁ་འདྲེ་ཟ་ཉེ་སོ་ཞིག་འདུག་གས། འདི་གས་འདི་ཤི་འདི་ཤི་ཟེར། དེ། ཨ་ཅག་ང་མངར་མོ་དེ་འདྲ་ཟ་སྙིང་འདོད་མི་འདུག་ཁ་ཚ་པོ་དེ་འདྲ་ཟ་སྙིང་འདོད་ཡིན་དེ། བག་ལེབ་ལེབ་བི་ཞོ་བ་ན་ཡོ། ག་རེ་ཟ་སྙིང་འདོད་ཡིན་ཟེར་ཆུ། ངས་ཉོ་ག་ཅིག་ག་དངོས་གནས་ཟེར་བའི་ཅོ། དངོས་གནས་ཡ། ཨོ། ཟེར་ག་ཟེར་ག་ཅོ་ཟེར་ག་རྒྱ་ལ་ཅིག་རེད། ཨ་ཅག་ཟེར་ག་ཟེར་ག་ང་ཟེར་གི། ངས་ལམ་སང་ཉོ་ག་དེ་ཟེར་མི་ལ། ལེབ་བི་མ་ལེབ་ཆོད་གི། ཞོག་མེ་ཨོ། ཞོག་མེ་ཞོག་མེ་ཨོ་ལེ། ངས་ལམ་སང་ཉོ་ག་ཆེན་པོ། ཨ་ཅག་ཅོ་ཅོ་ཅོ། ཨ་ལེ་དངུལ་ཁྱེར་གི་ད། ཨ་ཟེར་གོ་མ་རེད། ག་རེ་ཡོད་ན་ང་ཡིན་ན་ང་ཡིན་ད། ཨ་ཅག་ཨ་ཅག་རྒན་ལགས་དེ་ཞིག་ཞུ། ཞིབ་ཞུ། ཚེ་སྐྱབས་ཟེར་གས། ན་བ་དམ་ཡོད་མ་དང་། ཡོད་རེད། ཧེ། བ་དམ་ཟ་དང་ང་ཟུག་ཟ་ར་ལ། གདོང་ཐོར་གྱི། ལྕེ་འཁྲུལ་མེད། ཉི་སྒྲོན། ཉ་ག་འདུ་ཅིག་སུ་ད་ཞིག་ཞུ་ཞུ། ཨོ་ཙི། ཚེ་སྐྱབས་ཁུ་ཁུ་ཆུ་ཞིག་ལ། ཡོ་ཡོ། ཨ་ཁ་ཆུ་ཆུ་ཆུ། ང་ཉོ་ག་ཅི་རེད་ཅི་ཞེ་ན་ཁོ་དོ། ང་ཚོ་ཁ་ཏ་ཅི་དེ་ཅི་ལས་དོ་ཆོ་ན་མེད། ཨ་དོ། དོ། སི་ལེ་མང་དེ་སུ་ལུ་སུ་དོ། སི་ལེ་དངུལ་ཅང་མེད་ལ། ཉི་སྒྲོན། ང་སི་ལེ་ལ་ག་རེ་ཡོད་ལོན་ད། ངས་ཡ་ཡ་ཅེ་མང་ཙམ་བླུགས་ན། ཁ་ག་ཚོད་སི་ལེ་ཡ། ཞིམ་པོ་སྐྱོ་འདུག་ཨ། རྒན་ལགས། ཁ་སང་ཁྱེད་རང་གིས་ཞལ་ལག་མཆོད་ག་མ་རེད་ཟ། འདི་ཡང་ངས་ཞལ་ལག་བཀྱག་པ་ཟེར་གི་ན། འོ་ཙི་ཅོ། ངའི་ཞལ་ལག་ཟེར་རེད། ཁ་ཐོག་ནས་ཏོག་སོས་ཟེར་གི་ཡོད། རེད་མ་གོ། གོ་ཁ་ནི་ལ་ཁ་ལག་བཏང་གི་ཟེར་ན་ངས་ཚ་ར། འདི་ལ། ཁྱེད་རང་གཉིས་ལ་ངས་ད་དུང་ལེ་བི་བ་ནི་ཐེངས་མ་གཉིས་རྒྱག་གི་ན། དེ་ཡང་སྒོར་ཚང་སྐྱིད་ཆུ་མ་ཚ། ངའི་ངོས་ནས་བཤད་ན། གྲ་རྒྱས་གྲ་དག་བྱུང་རྒྱུ་རེད། ད་དེ་གྲ་རྒྱས་ཟེར་རེད། འོ་ཅག་ལ་རྒྱལ་སྤྱི་མི་རག་ཆུ་བོ་མ་རེད། ཁྱེད་འདུག་བསྡད་མ་སྡོད་གོ། ཁོ་ཞིག་ད་སྙིང་རྗེ། ང་ཚོ། ལས་མི་ཡོང་ནས། ཙི་ཅོ། ལས་ཀ་ཡོད་གོ་ཅོ། ཅོ་ན་ལས་ཀྱི་ཅོ་ཅོ་ད་ཅོ་ཅོ་ཅོ། ཨ་རེ་ང་ཟས་ཟ་ལོ། ཅོ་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 ཅོ། ཅོ་ཅོ། ཨ་ཡ། ང་ཚོ་འོ་ན་ཅི་ཤི། པེ་ཅིན་སི་པན་དེ་བྱས་ད། ངས་སང་ཆུར་ཅིག་ཅིག་སི་པན་དང་ལོ་མེད་པ་གྲོ་བ་ནང་ད་སྐྱོ་པོ་སྐྱོ་པོ་རེད། ཉི་སྒྲོན། ཉི་སྒྲོན་ཚར་སོང་ངས། ཉི་སྒྲོན་མགྱོགས་བྱེད་དང་། ཉི་སྒྲོན་ཚར་སོང་ངས་ཅེ། ཆུ་མ་སོང་། ཡོ། ཨོ་ཙི་ཡ། ཨ་ཙི་རྒན་ལགས། ཁྱེད་རང་གཉིས་གྲོད་ཁོག་ད་དུང་དྲག་མི་འདུག་གས། ག་རེ་ད་དུང་དྲག་མི་འདུག་ཚར་སོང་ངས་ཅོ་རང་ཡིན། ཨེ་མེད། ངས་གང་བྱས་སོང་ཨ་ནི། ཚང་སོང་ངས་ཙི་བན་དེ་རེད། ཁོར་ཤུགས་མེད་པའི་བཟོ་ཆགས། ཆུ་ཚད་ཡོད་དང་ཆུ་ཚད་མེད་བཟོ་དངོས་གནས་འདྲ་ས་མི་འདུག་ག། དེ་མ་བྱེད། ཁྱེད་རང་ངའི་ནང་ལོགས་ངལ་གསོ་རྒྱོབ་ཤོག་ཚེ་རྒན་ལགས་དེ། ག་ཅི་མ་རེད། ང་ཚོ་ཡོད་རོགས། ལགས་སོ་རྒན་ལགས། འོང་ཐུགས་རྗེ་ཆེ། ཚེ་འབྲུག་ན་རྒན་ལགས། དངོས་གནས་ཨ་ཁུ་ཏིང་མི་འདུག་མི་ཞིག་གཅིག་ཞུ་དང་། ལགས་སོ་རྒན་ལགས། ཉི་སྒྲོན་འགྲོ། ཨ་ཅག་ཨ་ཅག་ཨ་ཅག་རང་ངའི་གྲོད་ཁོག་ཆེ། དོ་དགོང་དག་གསང་སྤྱོད་ནང་ཕལ་ཆེར་ཉི་སྒྲོན་གཅིག་པོ་བྱེད་པ། དངོས་གནས་རེད་འདུག་ཨ། ལགས་སོ་རྒན་ལགས། ཨ་ལས་ཞེ་ཚན་ཤོད་ད། ཨ་མོ་ཚལ་ཐུག་ན་འདི་གས་ཉོས་ཤག་ངས་ཐུག་པ་ཉོས་འདི་ག་ལ་ཡོད་པ་རེད། རྒན་ན་མ་རེད་རྒན་ལགས། ཨོ་ད་ད་བསྟན་པ། ལོ། མོ་ཚེ་སྐྱིད་ལགས་ལ་ཡ་ཞལ་ལག་རྒྱག་བྱུང་བས། འོ་ཙི་རྒན་ལགས། སྣང་དག་ཁོ་ར་མེད། ད་གིན་ང་སང་ས་ནས་རྒྱས་མེད་ན་དེ་ཚུར་ཤོག་འོ་དེ་གས་ཉོས་པའི་རྒན་ལགས། རྒན་ལགས་ཆེ་དང་། ཨོ་རང་ཟེར་ད། ལགས་སེ། རྒན་ལགས་ད་ག་ཟིན་ན་རྒན་ལགས་ཞལ་ལག་རྒྱག་དགོས་བསམ་ག་ཚད་རྒན་ལགས་གསུང་དུས་ནས་རྒན་ལགས་ཅེས་བྱིན་མི་འདུག་ག་ད་དེ་རིང་གུ་གུ་ཡག་པོ་ཞིག་རྙེད་སོང་། བསྟན་པ། ལོ། ཇོ་མ་ཁ་ལག་ད་རྒྱག་མ་རེད་ད། རང་དངུལ་སྟོན་ཆོག་ན་ག་ནས་ཡོང་གི་རེད། རྒན་ལགས་རོགས། དངུལ་སྟོན་ཤེས་སོང་། ཨོ་ཙི་རྒན་ལགས་རོགས་རོགས། རྒན་ལགས་ཨུ་ཚུགས་སྐྱོན་མ་གནང་དང་། ང་དེ་རིང་དངུལ་སྟོན་ཡ་དང་པོ་རུ་ནམ་རྒྱུན་ཁྱེད་རང་ཚོ་སྟོན་པ་ང་ངོ་ཞིབ་ཞིབ་ཟ་གི། ཡོ་ཡོ་ཡོ་ཡོ། རང་བཟོ་ད། ལགས་སེ་རྒན་ལགས་ལོ། རྒན་ལགས་ཆོད་ད། མེད་པ། ལོ། དེ་བྲོ་བ་བཞེས་མ་རེད་པ། ལགས། སེམས་སེམས། མེད་པ། ལོ། རང་ང་ཚོ་མི་གང་ག་ཡ། རང་མི་ཚེ་ཁ་ལག་དང་ག་རེ་ཡིན་པ། རྒན་ལགས། རྒན་ལགས་ཁྱེད་རང་གིས་ཚལ་དེ་གའི་ཚང་མ་ཟས་ཚར་ན་ཨ་ཉལ་ལོ་བུ། ཐུག་ན་དེ་གས། ཨ་ཕ་ཁོ་རང་ནི་མ་རེད། ལོ་ལོ་ན། ཨོ། ཁ་ལག་ཕྱིན་ཚར་བས། ཚར་སོང་ལ། དེ་བས་ཁ་ལག་ཉོས་ཤག་ནང་ལོགས་ཁ་ལག་ཟ་དུས་ད། ད་ཁོང་ཚོ་ཚར་སོང་བས། ད་དུས་ད་དེ་ག་ཁ་ལག་རེད་མོ། ཡ་འགྲོ་གི་འདུག་ཁ་ལག་ཉོས་ཤག་ལ། དེ་དོ་དམར་ཚ་ཚ་འདུག་བ། གལ་སྲིད་འདུག་བ། རེད། ཆུ་རུ་མ། དེ་ལ་དོ་དམར་གལ་སྲིད། ཨ་འདྲ་ཨ་འདྲ། ད་མི་འདུག་ནི། འོ་ར། ཚིག་དེ། རྒན་ལགས་ངས་བཀྱགས་པའི་ཞལ་ལག་མཆོད་ཚར་བ་ད་ག་དཀར་ས་དཀར་དམར་ས་དམར། དངོས་གནས་བག་དྲོ་པོ་ཞེ་པོ་ཆགས་འདུག་ག་ཚིག་དེ། ངའི་ཁ་ལག་དེ་བཅུད་བཅུད་ཡོད་འདྲ་འདུག་ག་ཨོ་བསྟན་པ། ལོ། ཁ་ལག་དེ་བ་དམ་ཡོད་མ་རེད་ད། བ་དམ་ལ། ཞིབ་ཅིག་ཟས་ཆུ། རྒན་ལགས་བ་དམ་ས་ཡོད་མ་རེད། ཆུ། བ་དམ་གྱི་སྣུམ་མེད་པ། བ་དམ་གྱི་སྣུམ་མེད། ཨོ། དེ་ནི་ཧ་གོ་མ་བྱུང་ང་། ཨ་ཙི། ངས་བྱེད་ཀྱི་བྱེད་ཀྱི། ཨ་ཙི་རྒན་ལགས། འོ་སྨན་ཁང་ཕྱིན་པ་བྱས་མ་སོང་། ཙི་ཙི་ཨ་ཙི་རྒན་ལགས། ཨ་ཙི་རྒན་ལགས། ལོ། ཁྱེད་རང་དེ་ཡ་གན་ཁྱེད། ལགས་སེ། ང་སྨན་ཁང་འགྲོ་བ་རྒན་ལགས། ཨ་ཙི་རྒན་ལགས། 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 ཏོ་ཏོ་ཏོ། ཤོག་ལ་ཁ་ལག་ཟས་མེད་དེ་ཁ་ཐུག་རྩིས་མེད་ཟེར་ཏག་ཏག་རེད་ཀོ། རྒན་ལགས། རྒན་ལགས། ཨ་ཙི། ཨ་ཙི་རྒན་ལགས། ཡ་ཤ་ད་རྒན་ལགས། རྒན་ལགས་ཡ་ཤ་ད། ཡ་ཤ་ད། རྒན་ལགས་རེད། རྒན་ལགས་སྨན་ཁང་རྒྱག་རྒན་ལགས། ཡ་ཤ་རྒན་ལགས། ཨ་ཙི་རྒན་ལགས། དང་སྣུམ་ཧ་གོ་མི་འདུག་པས། དཔེ་ལ་དཔེ་ལ་དཔེ་ལ། ཅོ་བསྟན་པ། ང་ཚོ་འདི་ཨོ་ཙི་རེད། ཅོ་ར་མའི་ཁར་ཐུག་རྒན་ལགས་སྨན་ཁང་སྐྱེལ་འདུག་བ། རྒན་ལགས་མིག་ཟེར་ཡ་མི་འདུག་ཁ་ཟེར་ཡ་མི་འདུག་དོ་ཟེར་ནས་ཆ་ཚང་བཏང་ཤག་ཚོགས་མུ་ཚོ་ཚོས་ཤག་ཅོ་ར་མས། སྐབས་ཡང་ནི་རྒན་ལགས་ཉིན་གཅིག་གཉིས་ནས་སྨན་ཁང་ནས་ཐོན་ཐུབ་པ། ལགས། ང་སེམས་རེ་བ་གྲུབ་སོང་གྲུབ་ལགས་སོ། ཅོ་བསྟན་པ། ད་ཅོ་རང་ཆོས་མ་རང་བས། ཨ་ཙི་ཅོ། ཅོ་རང་འགྱོད་པ་སྐྱེས་ཅིག་སྙམ་མ་ད། ཉི་སྒྲོན། མགྱོགས་པོ་སེམས་ལ་སྨན་ཟོས་ཤིག་ད། ཨ་ཅག་མགྱོགས་པོ་སེམས་ལ་སྨན་ཟོས་ཤིག་ད། བསྟན་པ། ལགས། ད་རང་གིས་ཁ་ལག་བཏང་ཚེ་སྐྱབས་དངུལ་འདོན་བཅུག་ང་དང་ཉི་སྒྲོན་གྲོད་ཁོག་བཤལ། རྒན་འཇིགས་མེད་ལགས་སྨན་ཁང་ལ་སྐྱེལ། ད་རང་ཁ་ལག་བཏང་ཡག་གི་ཡང་སྙིང་ག་རེ་རེད་ཨ། དངོས་གནས་སེམས་འདོད་འདུག་གས། ད་ཤོད་ད། ཡོ། དེ་འདྲས་རེད། ང་ཉི་མ་སློབ་གྲྭ་ཆེན་མོའི་ཡིག་ཚད་མ་ལོན་པ་བྱས། ལས་ཀ་མ་རག་ཙང་ལོ་ཁ་ཤས་འདུག་སེ་འཁྱམས་བྱས་བསྡད་པ་ཡིན། དེའི་སྐབས་ལ་ནང་ལ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་བཟོས་ཡོད། ཡིན་ནའི་དེར་སླེབས་པ་ནས་བཟུང་ང་ཡིན་ལུགས་ཚུལ་ལྡན་གྱི་མི་ཅིག་ཆགས་སོང་། ཨ་མ་ལགས་ཀྱིས་འདི་གའི་ཚང་མ་ལོ་གོང་རིམ་དང་ཁྱེད་རང་ཚོའི་བཀའ་དྲིན་རེད་གསུང་གི། བྱས་ཙང་ང་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཞལ་ལག་སྐྱོབ་ཨ་གསུང་གི། ད་ད་རེས་ཡིན་ན་ངའི་ལས་འགན་དེ་རྦད་འགྲུབ་སོང་། དངོས་གནས་ང་སེམས་གཏིང་ནས་དགའ་པོ་འདུག་ང་སེམས་རེ་བ་འགྲུབ་སོང་འགྲུབ་ལགས་སོ། དེ་ཡ་ལགས། དེ་འདྲ་ལགས། ངས་དོན་དག་ཁྱེད་རང་གཉིས་ལ་ལས་རིམ་བག་ལེབ་རེ་རེ་ཆད་བསྡད་ཡོད་ད། ལས་རིམ་བག་ལེབ་མ་ལབ་ད། ཨོ། ང་གྲོད་ཁོག་ན་ཆུ། ཨོ་ཅོ། ཅོ་བསྟན་པ། ཨོ། ཉི་མ་ད་རེས་ངས་ལས་རིམ་བག་ལེབ་ཟས་སོང་ན་ངའི་མིང་ལ་ཡ་ཉི་སྒྲོན་མ་ཟེར་ཨ། ཨ་ཙི། ཅོ་བསྟན་པ། ཨོ། གལ་སྲིད་ཅོ་རང་ཁ་ལག་བཏང་ན། ཨོ། ཨ་ཙི་ལགས་ཞིང་ཁྱིམ་གྱི་མཉམ་དུ་ཁྲིད་དགོས་བྱས་འདུག་ཨ། ལྷན་རྒྱས་ཚོ། ང་དེ་རིང་སེམས་པ་སྐྱིད་པོ་ཞེ་ན་ཧོ་འདུག་ཨོ། ག་རེ་ན། དེ། ང་ཚོའི་བརྩེ་བའི་རྒན་འཇིགས་མེད་ལགས་ཤ་ཏག་ཏག་དྲག་ང་ཚོའི་བརྩེ་བའི་རྨོ་ཚེ་སྐྱིད་ལགས་ཤ་ཏག་ཏག་དྲག་ཉི་མ་དེ་རིང་ནས་ང་ཚོ་ཚང་མ་ལོ་ཤ་ཏག་ཏག་ཡིན་ད། དངོས་གནས་ཤ་ཏག་ཏག་ཡིན་ད། ཨོ་ད་ཁོང་ཚོ། ཝེ་ཞལ་ལག་མཆོད་མཁན་ཡོད་པས། ང་རང་གཟུགས་པོ་ཨོ་ཙི་ཡོད་ཙང་ཧན་ཏར་བསྡད་ཤག་བྱས་མི་འདུག་ཞེ་དྲག་གང་ལོ། ཅོ་རང་གི་ནད་པ་བཟོས་སོང་། དངོས་གནས་མཆོད་མཁན་མེད་པས་ཝེ། དེ་ནས་ཚང་མ་ལ་ངས་རྩིས་རྒྱག་གི་ན། ཞི་ལི་ཝེ། སྨན་ཁང་ལས། ང་གྲོད་ཁོག་བཤལ་ཡོང་ཙམ་ཞི་ལི། ཅོ། ང་ཚོ་ཟས་དང་ཁྱད་མེད། ཚོགས་ཆེན་ན། ད་དངོས་གནས་ཡོད་མ་རེད་པ། ཨོ་ད་ཁྱོད་ཚོ་མ་ཟས་ན་ང་རང་སྐད་རྒྱག་གི་ན། ཝེ་སྒྲོལ་མ། ཨོ། ང་ཚོ་བསྟན་པ་ཡིན། ཤ་མོག་མོག་འདུག་གས། འདུག་ཨེ། ཤ་འབྲས་འདུག་གས། འདུག་ཨེ། ད་བྱས་ན་ང་དུས་ཐུག་བོབ་གང་སྐྱོད་ད། དྲང་པོ་བཤད་ན། བཤད་ན་ང་བོད་ཐུག་བོབ་གང་སྐྱོད་དང་ངོ་། ཡ་ཡ་ཅོ། Thank you. དེའི་སྐབས་ལ་ངས་ནང་ལ་དཀའ་ལས་ཁག་པོ་ཞེ་དྲག་བཟོས། རྒན་ལགས་དེ་ངས་བསྐྱངས་པའི་ཞལ་ལག་མཆོད་ཚར་དང་། ཞལ་ལག་ཨེ་ལྷ་མོ། ལྟོས་དང་། ཡ་ལ། མགྱོགས་པོ་ཉལ་བསྡད་རེད་པས། ཉལ་བསྡད་རེད་པས། ཞོགས་ཇ། འདི་རང་སྐད་ནི་རེད་པོ། འུ་ཚོ་ཡང་ངས་བསམ། ངས་བསམ། ད་ག་ནས་སུ་དོན་དུ་བྱས་པ།